哦，很好。ཨ་ནི། བསྟན་འཛིན་དབྱངས་སྒྲོལ། བསྟན་འཛིན་དབྱངས་སྒྲོལ，分享你的视频。 一二三四五六七八九十。 哦，呀呀，很好。ཡ། བསྟན་འཛིན་བདེ་སྐྱིད་ཡིན་ད། བསྟན་འཛིན་བདེ་སྐྱིད། 你好。 你好。 数一遍。གྲངས་ཀ་དེ་ཁ་སང་ལབ་རྒྱུ་དེ་10བར་དུ་ཡག་པོ་ལབ་ཡིན་པ། ག་ཚོད་རེད། ཡག་པོ་ཅིག་ལབ་ད། ལབ་ད། གཅིག་ནས་10བར་དུ་ལབ་ད། 一。说汉语。一二。ཨ་ནི་ལབ་ད། བསྟན་འཛིན་བདེ་སྐྱིད། ཁྱེད་རང་སྐད་བཀག་ཤག་བསྟན་འཛིན་བདེ་སྐྱིད། བསྟན་འཛིན་བདེ་སྐྱིད། ཁྱེད་རང་སྐད་བཀག་ཤག་ཨོ་ཡ། 一二三四五六七八九十。 呀呀，很好很好。བསྟན་འཛིན་བདེ་སྐྱིད། བསྟན་འཛིན་བདེ་སྒྲོན། བསྟན་འཛིན་བདེ་སྒྲོན་བློ་གསལ་ཡིན་པ། བསྟན་འཛིན་མཚོ་མོ་བློ་གསལ་ཡིན་པ། ཡ་ཡ། ཨོ་ཡ། ན་ང་ཚོ་དེ་རིང་འདི། ཡང་དེ། ཡ། ངག་དབང་རྒྱལ་སྒྲོན་འདི་ཡག་པོ་ཤེས་ཀྱི་ཡིན་ས་ངས་ལབ་མེད། ཁྱེད་རང་འདི་གཅིག་ནས་10བར་དུ་ལབ་ད་ཅིག་ཁྱེད་རང་འདི་8བར་དུ་ཡག་པོ་ཤེས་ཀྱི་ཡིན་པ། བྱས་ཙང་ངས་འདི་ལབ་མེད། ང་10བར་དུ་ཤེས་ཡོད་གི་ལ་10། རེད་ཨ། ཨོ་ཡག་པོ་ཡག་པོ་ཡོད། དཔེ་ཡག་པོ། ནས་ཡིན་ན་ཡང་ཡང་བསྐྱར་ཅིག་གཟིགས་ད། ཨ་ནི་གཅིག་ནས་10བར་དུ་ཡག་པོ་ཅིག་ལོབས་ད། མགྱོགས་པོ་མ་ཡིན་པ་ཅིག་ག་ལེ་ག་ལེ་ཅིག 一二三四五六七八九十。 哦，很好很好。ཨོ། དཔེ་ཡག་པོ། དཔེ་ཡག་པོ་ལོབས་ཤག་ཡ་ཡ། ན་ཁ་སང་ང་ཚོ་ཡང་བསྐྱར་དེ་པོ་ཏིའི་ཐོག་ནས་ཡག་པོ་ལབ་ཡིན་པ། ང་དེ་རྒྱ་སྐད་ཐོག་ནས་ལབ་དགོས། ཁྱེད་རང་ཚོ་ལག་པ་ལ་ཨ་ནི། ང་ག་རེ་ལབ་ན་ཁྱེད་རང་ཚོ་མིག་ལ་ཨ་ནི་ལག་པ་ཐུག་ཨ། ཨམ་ཅོག་ཡིན་ན་ཨམ་ཅོག་ལ་དེ་འདྲའི་ལག་པ་འཆང་ཨ། ངས་ལབ་དགོས། 眼睛 ག་བ་རེད། 眼睛。眼睛。ཨོ། ཨོ་ཡ་ཡ། ཨོ། ཨོ་ཡ། ཡག་པོ་བྱུང་སོང་། 眼睛。鼻子。鼻子。ཨོ་ཡ། ཡག་པོ། ཡག་པོ་བྱུང་སོང་། ཨ་ནི། 耳朵。སུ་མགྱོགས་པོ་ཡིན་ངས་ལྟ་དགོས། ཨོ་ཡ། ཚང་མ་ཡག་པོ་བྱུང་སོང་། ཨོ་ཡ། ཨ་ནི། 嘴巴。嘴巴。ཨོ་ཡ། ཨོ་ཡ། བསྟན་འཛིན་འཇམ་སྒྲོན་དཔེ་མགྱོགས་པོ་འདུག་ད། ཨོ་ཡ། ཚང་མ་དཔེ་པོ། 嘴巴。ཨ་ནི། 头发。 头发。 头发。ཨོ་ཡ། 头发 ཡག་པོ་ཡག་པོ། 头发。ཚང་མ་ཧ་གོ་སོང་། ཨོ་ཡ། ན་གཞན་པ་ག་རེ་ཡོད་རེད། 脖子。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 鼻子 མ་རེད། 脖子。ཨོ་རེད་རེད་རེད། དེ། མཇིང་པ། 脖子 ལབ་དགོས་རེད། སུ་མགྱོགས་པོ་ཡིན་ད། ཨོ་ཡ། 脖子。ཨོ་ཡ། ཨ་ནི། 肩膀。肩膀。ཨོ། 肩膀 བསྟན་འཛིན་མཚོ་མོ་ག་བ་ཡོད་རེད། ཨོ། 肩膀。ཨོ་ཡ། 手。手 ག་བ་ཡོད་རེད། 手。手。ཨོ་ཡ། 手。ཚང་མ། 手。ཨ་ནི། 手指。手指。ཨོ་ཡ། སོར་མོ་ལ་ལབ་དགོས་རེད་ད། 手指。ཨོ་ཡ། ན་གཞན་པ་ག་རེ་ཡོད་རེད། 手指。གཞན་པ། ཀོ་གང་ལབ་པ་ཅིག་མང་ཆེ་བ་ས་རེད། ཡ་ཡ། ཁྱེད་རང་ཚོ་དཔེ་ཡག་པོ་ཤེས་སོང་། གཞན་པ་ག་རེ་རེད། 头 ལབ་ན་ག་རེ་རེད། 头། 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 ཨོ་མགོ། ཡ་ཡ་མགོ། དཔེ་ཡག་པོ་ཤེས་སོང་། ཡ་ཡ། ཁྱེད་རང་ཚོ་དཔེ་ཡག་པོ་སྦྱངས་ཤག་头། ཡ། ན་ང་ཚོ་དེ་རིང་ད་ནི་ཚར་བ་ཡིན་ད། ང་ཚོ་འདི་མཉམ་དུ་ཀློག་གོ། ཁྱེད་རང་ཚོ་མཐོང་གི་འདུག་ཨེ། མཐོང་གི་འདུག་རྒན་ལགས། རྒན་ལགས། མཐོང་གི་མི་འདུག་མཐོང་མི་འདུག་ ན་ཏེ་སོ་ཨ། སྔ་མ་ཐོན་ནས་ཡང་ཚུར་ཡོང་གོ། སྔ་མ་ཐོན་ནས་ཡང་བསྐྱར་ཚུར་ཡོང་གོ་བས། ཡོང་གོ་མ་རེད། ཏེ་སོ་ཨ། ཡ། ཨོ། དེ་ང་ཚོ་མཉམ་དུ་ཀློག་གོ། ལགས་སོ་རྒན་ལགས། 我。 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 你。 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 您。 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 他。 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 ཨོ་ཡ། ཡང་བསྐྱར་ཡིན་ད། 我。 我。 ཨོ། 我་ལབ་ན་ག་རེ་རེད། 我་ལབ་ན་ག་རེ་རེད། ཁྱེད་རང་ཚོ་ཚང་མ་ལབ་ད། ཧ་གོ་གི་ཡོད་ན། 我་ལབ་ན་ང་། ཨོ། ང་ལབ་དགོས་རེད་ཨ། ང་། ཨོ། 我། ང་། ཨ་ནི། 您། 你། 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 ཨོ། 你་དང་། 你་ལབ་ན་ག་རེ་རེད། ཁྱོད་རང་། ཨོ། ཁྱེད་རང་། ང་དང་། ཁྱེད་རང་། 您་ལབ་ན་ག་རེ་རེད། 您། 您། ཁོ་རང་། ང་ཚོ། ཁོ་རང་། མ་རེད་མ་རེད། 您་ལབ་ན་ཡེ་ཁྱེད་རང་རེད་ད། གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་འདི་ཞེ་ས་རེད། ཞེ་ས་སྐད་རེད། 您། ཨོ། 您་ལབ་ཞེ་ས། ཞེ་ས་སྐད། ཁྱེད་རང་། ཨོ་ཡ། 他་ལབ་ན་ག་རེ་རེད། 他། 他་ཧ་གོ་མེད། 他་ལབ་ན་ཁོ་ལབ་དགོས་རེད། ཁོང་། ཁོང་། ཁོ། ཨོ། ཁོ། ཁོང་ལབ་དགོས་རེད། 他། 他། ཁོ། ཨོ་ཡ། 他། འདི་他་ལབ་ན་ག་རེ་རེད། སྒྲ་གདངས་གཅིག་པ་རེད། 他། ཡི་གེ་ལོགས་ཀ། སྒྲ་གདངས་གཅིག་པ། 他་ལ། 他་ལབ་ན་འདི། ཚང་མ་གཅིག་པ་བྲིས་འདུག། ཨོ། 拼音་འདི་ཚང་མ་གཅིག་པ་རེད་ད། 拼音་འདི་གཅིག་པ་རེད། སྐད་ཡིག་འདི་ལོགས་ཀ་རེད། ཧ་གོ་སོང་ཨེ། འདི་拼音་འདི་ཚང་མ་གཅིག་པ་རེད། 他། 他། 他་ཚང་མ་གཅིག་པ་རེད། འདི་གསུམ་ཀ་འདི་ཚང་མ་拼音་གཅིག་པ་རེད། ཡིན་ན་ཡང་བྲིས་དུས་ལོགས་ཀ་རེད། ཡི་གེ་ལོགས་ཀ། སྒྲ་གདངས་གཅིག་པ། ཧ། 他་ལབ་ན་འདི་他་འདི། ཨ་ནི་མི་མ་ཡིན་པ་སེམས་ཅན་ལ་གོ་དགོས་རེད། ཁྱི་ལ་ལབ་དུས་ 他། 他་ལབ་དགོས་རེད། ཁྱི། ཧ་གོ་སོང་ཨ། ཧ་གོ། 他། འདི་他་ལབ་ན་ག་རེ་རེད། འདི་他་ལབ་ན། འདི་他་ལབ་ན་བུ་མོ་གི་他་རེད་ད། 她། 她། ཨོ། བུ་མོ་ལ། འདི་ཡི་གེ་འདི། ཡི་གེ་བྲིས་དུས་འདི་བུ་མོ་ལ་བེད་སྤྱོད་བཏང་ཡས་ 她་རེད། 她་ལབ་ན་གཅིག་པ་གཅིག་རྐྱང་ཁོང་གི་དོན་དག་རེད། འདི་དང་པོ་འདི་ 他་ཡས། ཨ་ནི་ཁོང་གི་དོན་དག་རེད། ཡིན་ན་ཡང་ཡི་གེ་འདི་བུ་ལ་བེད་སྤྱོད་བཏང་ཡས་ 他་རེད། འདི་ 他་འདི་སེམས་ཅན་ལ་གོ་དགོས་རེད། སེམས་ཅན། མི་མ་ཡིན་པ། མི་མ་ཡིན་པ་ལ་གོ་དགོས་རེད། དང་པོ་དེ་ཁོང་། གཉིས་པ་དེ་སེམས་ཅན་དང་གསུམ་པ་དེ་བུ་མོ། གསུམ་པ་དེ། ཨོ། འདི་ 他་འདི་བུ་མོ་ལ་བེད་སྤྱོད་བཏང་ཡས་ 她་རེད། སྤྱིར་བཏང་དོན་དག་འདི་ཁོང་། ཁོང་ཚང་མ་ཁོང་ཁོང་གི་དོན་དག་རེད། འདི་ཡི་གེ་འདི་བྲིས་དུས་ལོགས་ཀ་རེད། སྒྲ་གདངས་གཅིག་པ། ཨ་ནི་ཡི་གེ་བྲིས་དུས་ལོགས་ཀ། ཧ་གོ་སོང་ཨེ། ལགས་སོ་རྒན་ལགས། ཧ་གོ་སོང་ཨ། ཨོ་ཡ། ཡ་ཡ། ན་དང་པོ། སུ་བརྗོད་ཀློག་ཡ་ཡིན་དང་པོ། ང་། ང་། བསྟན་འཛིན་མཚོ་མོ། ང་། ང་། ཏེ་སྐོ། བསྟན་འཛིན་མཚོ་མོ། ཏེ་སྐོ་ཨ། བསྟན་འཛིན་མཚོ་མོ། ངས་འདི་ལ་ནི་བང་རིམ་ཐོག་ནས་ཀློག་གི་ཡིན་ད། ཏིང་འཛིན་འགྲེམས་འགྲེམས་ཡིན་ད། ལགས་སོ་རྒན་ལགས། ཨོ་ཡ། བསྟན་འཛིན་སྐྱབས་མགྲོན་ཡིན་ད། ཝོ། ཀློག་ད། དེ་ག་རེ་རེད། ཝོ། ཝོ། ཝོ་ལབ་ན་ག་རེ་རེད། དོན་དག་ལབ་དགོས་ལབ་དགོས་ཅེས་འགྲོ་ད། ཝོ་ལབ་ན་ག་རེ་རེད། ཝོ་ལབ་ན། ང་། ཨོ་ང་། ཨ་ནི་དེ་ཀློག་ད། དེ་ག་འདྲས་ཀློག་རེད། ནི། ནི། ནི་ལབ་ན་ག་རེ་རེད། དོན་དག་ག་རེ་རེད། ཁོ། ཨོ་ཁོ། ཨོ་དེ་ཀློག་ད། ག་འདྲས་ཀློག་རེད། ཉིན། ཉིན། 哦，对。什么意思？ དོན་དག་ག་རེ་རེད། ཉིན་ལབ་ན་ག་རེ་རེད། དོན་དག་ག་རེ་རེད། ཞེ་ས་རེད། ཨོ་ཞེ་ས། ཞེ་ས་རེད། ཉིན་པ་དེ་གཅིག་པ་གཅིག་རྐྱང་རེད་མ། ཞེ་ས་ལ་ལབ་རེད། ཨོ་ཞེ་ས་ལ་ལབ་དགོས་རེད། ཞེ་ས་གི་ཉིན་གི་དོན་དག་རེད། ཁོས་གི་དོན་དག་གཅིག་པ་གཅིག་རྐྱང་རེད། ཡིན་ན་འདི་ཞེ་ས་རེད། ཡི་གེ་བྲིས་དུས། ཨོ་ཡ། ན་འོ་ལ་འདི། མུ་མཐུད་ནས་ཀློག་ཡ་ཡིན་ད། ཐ། ཐ་ལབ་ན་ག་རེ་རེད། ཐ་ལབ་ན། ཁོང་། ཁོང་། ཁོ། ཨོ་ཁོང་། ཨང་གི་ཁོ་གི་དེབ་རེད། ཁོ་གི་ལག་ཐོགས་ཁ་པར་རེད། འདི་ཐ་རེད། ཐ། རྒན་ལགས་སྐད་ཆེན་པོ་ཅིག་འདུག་ལ། ང་སྐད་ཆེན་པོ་ཅིག་གོ་འདུག་སྐད་ཆེན་པོ་གོ་གི་འདུག་ཨོ་ཡ། ད་འགྲོ་སོང་། ཡ་ཡ། དེ་ག་རེ་རེད། ཐ་ལབ་ན་ག་རེ་རེད། བསྟན་འཛིན་སྐྱབས། དོན་དག་ག་རེ་རེད། དོན་དག་ཁོང་ལབ་དགོས་རེད། ཁོང་། ཁོ། ཁོང་། ཁོང་། ཨ་ནི། ཁོ། ཁོང་། དེའི་ཐ་དེ་ག་རེ་རེད། ཐ་དེ། དེ་ག་འདྲས་ཀློག་རེད། སེང་གེ་ལ་ཁོ་རེད། ཁོང་། ཡིན་ན་ཡིན་དེ་ཡི་གེ་དེ་ག་བ་ལ་བེད་སྤྱོད་བཏང་གི་རེད་ལབ་ཡིན། སེང་གེ་ལ། སེམས་ཅན། སེམས་ཅན། མི་མ་ཡིན་པ་ལ། མི་ལ་གོ། མི་ལ་དེ་བེད་སྤྱོད་བཏང་གི་མ་རེད། མི་ལ་བེད་སྤྱོད་བཏང་དེ་དེ། དེ་ཐ། དེ་ཐ་དེ་ཡིན་ན་ཡང་ཕོ་ལ་བེད་སྤྱོད་བཏང་གི་རེད་ད། ལགས་སེ་རྒན་ལགས། དཔེར་ན་ཁྱེད་རང་དེ་མི་གཞན་པ་ལ་ཐ་ཐ་ལབ་དགོས་རེད་ཨ། ཡི་གེ་བྲིས་དུས་དེ་ཐ་བེད་སྤྱོད་བཏང་གི་རེད་ད། ཕོ་ལ་ཐ་ལབ་དུས་དེ་ཡི་གེ་བེད་སྤྱོད་བཏང་གི་རེད། ཡི་གེ་བྲིས་དུས། ཧ་གོ་སོང་ཨ། ལགས་སེ། ཧ་གོ། ཨོ་ཡ། དེ་ཐ་དེ་ག་རེ་རེད། དེ་ག་འདྲས་ཀློག་རེད། ཡི་གེ་དེ། ཐ། ཨོ་དེ་ཐ་དེ་ག་རེ་རེད། དོན་དག་ག་རེ་རེད། དོན་དག་དོན་དག་དེ། དོན་དག་གཅིག་པ་གཅིག་རྐྱང་། ཁོང་ཁོང་། ཁོང་མ་བུ་མོ་ལ་ཁོ་ལབ་རེད། ཨོ་བུ་མོ་ལ་ཁོང་ལབ་དགོས་རེད། གཅིག་པ་གཅིག་རྐྱང་རེད། ཕོ་ལ་ཡང་ཁོང་ལབ་དགོས་རེད། བུ་མོ་ལ་ཡང་ཁོང་ལབ་དགོས་རེད། ཡིན་ན་ཡང་ཡི་གེ་བྲིས་དུས་ལོགས་ཀ་རེད། ཧ་གོ་སོང་ངས། ལགས་སེ་རྒན་ལགས། གཅིག་པ་གཅིག་རྐྱང་ཁོང་ཁོང་གི་དོན་དག་རེད་ད། དེ་གསུམ་ཀ་དེ་ཚང་མ། ལགས་སེ། ཡིན་ན་ཡི་གེ་བྲིས་དུས་དེ་ལོགས་ཀ་རེད། ལགས་སེ། ལགས་སེ་རྒན་ལགས། ཡ། དེ་རྗེས་ལ། བསྟན་འཛིན་སྐྱབས་མགྲོན་དེ་ཀློག་ཚར་རེད། ཡ། བསྟན་འཛིན་མཚོ་མོ་ཡིན་ད། བསྟན་འཛིན་མཚོ་མོ། བསྟན་འཛིན་མཚོ་མོ་ཡིན་ད། ཡ། དང་པོ་དེ། ག་འདྲས་ཀློག་རེད། དེ་ཡི་གེ་ཚང་མ་འདུག་ག་རེ་རེད། འོ། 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 འོ་ལབ་ན་དོན་དག་ག་རེ་རེད། འོ་ལབ་ན་ང་། ཨོ་ཡ། ཡ། མུ་མཐུད་ནས་ཀློག་ཡ་ཡིན་ད། འོ་ལ་དེ་ག་རེ་རེད། ནི། ནི་ལབ་ན། ང་མ་རེད། ཁྱོད་རང་། ཁྱོད་རང་། ཨོ་ཡ། འོ་ལ་དེ། ཉིན་ལབ་ན་ཁྱོད་རང་རེད། ཡིན་ན་ནི་ཞེ་ས་དེ། ཨོ་ཡ། ཉིན་ལབ་ན་ཞེ་ས། གཅིག་པ་གཅིག་རྐྱང་། ཨོ་ཡ། དེ་ག་རེ་རེད། ཐ། ཐ་ལབ་ན་ག་རེ་རེད། ཁོང་། ཁོང་། ཨོ་དེ་ཡི་གེ་དེ་ཁོང་དེ་ཨ་ནི་ཕོ་གི་ཁོང་རེད། བུ་མོ་གི་ཁོང་རེད་དེ། ཡི་གེ་དེ། ཕོ་གི། ཨོ་ཕོ་གི་ཁོང་རེད། ཨོ་ཡ། དེ། མུ་མཐུད་ནས་ཡིན་ད། ཏ། ཏ་མ་རེད་ད། གཅིག་པ་གཅིག་རྐྱང་རེད་དེ། ཀློག་སྟངས་གཅིག་པ་གཅིག་རྐྱང་རེད། ཡི་གེ་བྲིས་སྟངས་ཡི་གེ་ལོགས་ཀ་རེད། དེ་ག་རེ་རེད། ཐ། ཨོ་དེ་ཐ་དེ་ག་རེ་གི་ཐ་རེད། སེམས་ཅན། སེམས་ཅན། མི་ལ་གོ་གི་མ་རེད། ཕོ་ལ་ཡང་གོ་གི་མ་རེད། བུ་མོ་ལ་ཡང་གོ་གི་མ་རེད། ཨ་ནི་སེམས་ཅན་ལ་གོ་གི་རེད། རྟ་ལ། རྟ། བ་ཕྱུགས། ཕག་པ། ཁྱི། དེ་ལ་ཁོང་ཐ། ཡི་གེ་བྲིས་དུས་ ཏི་ལ་ཏི་ཡི་གེ་བེད་སྤྱོད་བཏང་གི་རེད། འོ་ཡ། ཏི་འོ་ལ་མུ་མཐུད་ནས་ཀློག་ཡིན་ད། དེ་ག་འདྲ་ཀློག་རེད། ཐ་ལབ་ན་ག་རེ་རེད། དོན་དག་ག་རེ་རེད། ཐ་ལབ་ན་ཁོང་རེད། ཡང་ན་བུ་མོ་གི་ཁོང་། འོ་ཡ། དཔེ་ཡག་པོ། འོ། 很好，很好，解释得很好。ཡ་ཡ། ཡ། དེ་རྗེས་ལ། བསྟན་འཛིན་མཚོ་མོ། ངག་དབང་རྒྱམ། ཡ། དེ་རྗེས་ལ་ངག་དབང་རྒྱམ་སྒྲོན་ཡིན་ད། ངག་དབང་རྒྱམ་སྒྲོན། ལགས། འོ་ཡ། 读一下，这怎么读？ 我。 我་ལབ་ན་ག་རེ་རེད། ང་། ཨོ་ང་། འོ་ལ་དེ། 你། ཨོ་དོན་དག་ག་རེ་རེད། རང་། ག་རེ་རེད། ཨོ་རང་། ཨོ་ཁྱེད་རང་། ཁྱོད་རང་། ཨོ་རེད། དེ་འོ་ལ་དེ། 您། ཨོ་您་ལབ་ན། 您་ལབ་ན། 你་གཅིག་པ་འོ་ད་ཞེ་ས། ཨོ་ཞེ་ས། ཡ་མུ་མཐུད་ནས་ཡིན་ད། དེ་འོ་ལ། 他། ཏ་མ་རེད་ད། 他། 他། ཨོ་他་ལབ་ན་དོན་དག་ག་རེ་རེད། ཁོ། བོད་ལ། ཨོ་ཕོ་གི་他། ཨོ་དེ། 他་སེམས་ཅན་ལ། ཨོ་སེམས་ཅན་གྱི་ཁོང་། ཨོ་དེ། 她། བུ་མོ་ཡི་ཁོ། ཨོ་བུ་མོ་གི་ཁོང་། ཨོ་ཡ། good། 很好。ཡ་ཡ། 谢谢། 很好。ཡ་དེ་རྗེས་ལ། བསྟན་འཛིན་དབྱངས་སྒྲོལ་ཡིན་ད། བསྟན་འཛིན་དབྱངས་སྒྲོལ། 好། བསྟན་འཛིན་དབྱངས་སྒྲོལ། ལགས་སེ། ཡ། ཅོག་པ་ཡིན་ད། དེ་ག་འདྲས་སོང་རེད། 我། 我་ལབ་ན་དོན་དག་ག་རེ་རེད། ང་། ཨོ། དེ་འོ་ལ། 你། 你། ཨོ། དོན་དག་ག་རེ་རེད། ཁྱེད་རང་། ཁྱེད་རང་། ཨོ། ཨོ་ཡེ། དེ། 对。 您། དོན་དག་ག་རེ་རེད། གཅིག་པ་གཅིག་པ། 您་གཅིག་པ་གཅིག་པ་རེད་ད། གཞན་པ། ཞེ་ས་གི་ཅེ། ཞེ་ས་རེད། ཞེ་ས་གི། 您། ཨོ་您་དང་您་དོན་དག་གཅིག་པ། 您་ཞེ་ས་རེད། ཨོ། དེ་འོ་ལ་མུ་མཐུད་ནས་ཡིན་ད། དེ། དེ། 他། ཨོ་དོན་དག་ག་རེ་རེད། ཁོ། ཨོ། ཁོ། ཁོ་དེ་ཨ་ནི་ག་བ་ལ་བེད་སྤྱོད་བཏང་ཡ་ཁོ་རེད། ཡི་གེ་དེ། བུ་ང་། བུ་ང་ཅི་ཁོ། ཨོ་ཕོ་གི་ཁོང་རེད། ཨོ་ཡ། དེ་འོ་ལ། 她། ཨོ་ 她་ལབ་ན། དེ་ག་བ་ལ་ཁོ་བེད་སྤྱོད་བཏང་ཡ་རེད། 她་རེད། སེམས་ཅན་ལ། ཨོ་སེམས་ཅན་གྱི་ 她། ཨོ་དེ་འོ་ལ། 他། ཨོ་ག་བ་བེད་སྤྱོད་བཏང་རེད། བུ། ཁོ། ཁོ་ལ། སེམས་པ་བུ་མོ་ག་ཅི། ཨོ་བུ་མོ་ག་ཅི་ཁོང་རེད། དེ་ཡང་ཁོང་རེད། གང་ལ་ཡང་ཁོང་རེད། ཡིན་ན་ཡང་སྒྲ་གདངས་གཅིག་པ། ཨོ་དེ་ཡི་གེ་ལོགས་ཀ་ད། ཡ་ཡ། 很好，谢谢。很好，很好。ཡ་ཡ། དེ་རྗེས་ལ། བསྟན་འཛིན་བདེ་སྐྱིད་ཡིན་ད། བསྟན་འཛིན་བདེ་སྐྱིད། ཡ། དེ་ག་རེ་ག་འདྲས་ཀློག་རེད། 怎么读？我་ལབ་ན་དོན་དག་ག་རེ་རེད། ང་། ང་། ཨོ་ཡ། མུ་མཐུད་ནས་ཡིན་ད། འོ་ལ། 你། ཨོ་ 你་ལབ་ན་དོན་དག་ག་རེ་རེད། ཁོ། ཨོ་ཁོང་། འོ་ལ། ཡ། མུ་མཐུད་ནས་ཡིན་ད། དེ། 您། ཨོ་ 您་ལབ་ན་ག་རེ་རེད། ཞེ་ས་རྒྱབ་ཡ། ཨོ། དེ་གཅིག་པ་གཅིག་རྐྱང་ཁོང་ལབ་དགོས་རེད། ཡིན་ན་ཡང་ཞེ་ས། 您་ལབ་ཡ་དེ། གཅིག་པ་གཅིག་རྐྱང་ཁོང་ལབ་དགོས་རེད། ཞེ་ས། དེ་གཉིས་ཀ་ལགས་སེ། ཨོ་ཡ། འོ་ལ། དེ་ག་རེ་རེད། 他། 他་ལབ་ན་ག་རེ་རེད། དོན་དག་ག་རེ་རེད། ཕོ་གི་ཁོ། ཨོ་ཕོ་གི་ཁོང་། ཨོ་ཡ། ཡི་གེ་བྲིས་དུས་ཕོ་གི་ཁོང་། ཨོ་དེ། 她། ཨོ་དེ་ག་བ་བེད་སྤྱོད་བཏང་རེད། 她་དེ། སེམས་ཅན་ལ། ཨོ་སེམས་ཅན། ཨོ་ཡ། དེ། 她། ཨོ་དེ་ག་བ་བེད་སྤྱོད་བཏང་རེད། 她་དེ། བུ་མོ་ལ། བུ་མོ། ཨོ་བུ་མོ་གི་ 她། ཡིན་ན་ཡང་ཚང་མ་ཁོང་ཁོང་གི་དོན་དག་རེད། ཡི་གེ་བྲིས་དུས་ཚང་མ་ལོགས་ཀ་ལོགས་ཀ་རེད། སྒྲ་གདངས་གཅིག་པ། དེ་ཧ་གོ་སོང་ཨ། ཨོ་ཡ། 谢谢。读得很好。ཡ་དེ་རྗེས་ལ་སྒྲོལ་མ་སྐྱབས་ཡིན་ད། སྒྲོལ་མ་སྐྱབས། སྒྲོལ་མ་སྐྱབས། ཡ་ཡ། ཨོ་ཡ། 这怎么读？ 我། 我། དོན་དག་ག་རེ་རེད། ང་། མུ་མཐུད་ནས་ད། 下面。 你。 什么意思？ ཁྱེད་རང་། ཨོ་ལ། 您。 什么意思？ དོན་དག་ག་རེ་རེད། ཁྱེད་རང་ཡང་རེ་ཡིན་ན་ཞེ་ས། ཨོ་ཞེ་ས། ཡི་གེ་ཨོ་ཞེ་ས། ཨོ་ལ། 他。 他་ལབ་ན་ག་རེ་རེད་དོན་དག་བུ། བུ་གི་ 他་རེད། སྤྱིར་བཏང་དེ་བུ་གི་སྐད་ཆ་མ་རེད་ད། བུ་ལ་བེད་སྤྱོད་དེ་ཡི་གེ་དེ་བུ་ལ་བེད་སྤྱོད་བཏང་ཡ་རེད་སྐད་ཆ་མ་གཏོགས་བུ་གི་དོན་དག་མ་རེད་ད། དེ་ཧ་གོ་སོང་ཨ། དེ་དོན་དག་དེ་ཚང་མ་ཁོང་ཁོང་གི་དོན་དག་རེད་ད། ཁོང་། ཁྱེད་རང་། ཁོང་། ཁྱོད། ང་། དེ་འདྲའི་ལབ་འདོད་རེད་ཚང་མ། 我་ལབ་ན་ང་རེད་ཨ། 你་ལབ་ན་ཁྱེད་རང་། ཨོ་ཡ། 他་ལབ་ན་ཁོང་གི་དོན་དག་རེད། ཡིན་ནའང་ཡི་གེ་བྲིས་དུས་དེ་ཡི་གེ་དེ་བུ་ལ་བེད་སྤྱོད་བཏང་ཡ་ཡི་གེ་རེད། ཡི་གེ་དེ། ཨོ་ཡ། དེ་ག་འདྲས་ཀློག་རེད། 他。 དེ་ག་བ་བེད་སྤྱོད་བཏང་རེད་དེ་ཡི་གེ་དེ། སེམས་ཅན་ལ། ཨོ་སེམས་ཅན་ལ། ཨོ་ལ་དེ། 她。 ཨོ། དེ་དོན་དག་ག་རེ་རེད། བུ་མོ་ལ། ཨོ། བུ་མོ་ལ། དོན་དག་ག་རེ་རེད་སྤྱིར་བཏང་། 她་ལབ་ཡ་དེ། དོན་དག་ཁོང་ལབ་དགོས་རེད་ཁོང་། ལ་ཁོང་། ཨོ་དེ་གསུམ་ཀ་དེ་ཚང་མ་གཅིག་པ་རེད་ད། ཁོང་ཁོང་གི་དོན་དག་རེད། ཡིན་ན་ཡི་གེ་བྲིས་དུས་དེ་ཚང་མ་དེ་ལོགས་ཀ་ལོགས་ཀ་རེད། བུ་མོ་གི་ཁོང་བྲིས་དུས་དེ་ཡི་གེ་བྲིས་ཡ་རེད། བུ་གི་ཁོང་གི་བྲིས་དུས་དེ་ཡི་གེ་བྲིས་ཡ་རེད། དེ་འདྲའི་དབྱེ་བ་ཕྱེ་དུས་ཡོད་རེད། སྤྱིར་བཏང་སྒྲ་གདངས་ཀྱི་ཚང་མ་གཅིག་པ་གཅིག་རྐྱང་རེད། ཨོ་ཡ། ཡ་ཡ། 很好。读得很好，谢谢。ཡ་དེ་རྗེས་ལ་སུ་ཡིན་ད། ཚང་མ་ཀློག་ཚར་ཡིན་པས། ཚང་མ་ཀློག་ཚར་རེད་ཨ། རྒན་ལགས་ང་བྲིས་ཚར་མེད། ཡ་བསྟན་འཛིན་བདེ་སྐྱིད་ཡིན་ད། བསྟན་འཛིན་བདེ་སྐྱིད། ང་བྲིས་ཚར་མེད། ང་ཀློག་ཚར་ཡིན། ཨ་ལས་བྲིས་ཚར་མེད། ཡ་ཡ། གལ་མི་འདུག་ངས་དེ་གུ་རུབ་ནང་ལོགས་ཀྱི་ངས་བཏང་བཞག་གོ་ཨ། ལགས་སེ་རྒན་ལགས། གལ་མི་འདུག་བསྟན་འཛིན་བདེ་སྐྱིད། ཡ་ཡ། ཚང་མ་ཀློག་ཚར་ཡིན་པ། ཀློག་ཚར་ཡིན། ཡ་ཡ། ཡ་ཡ། ན་ཁྱེད་རང་ཚོ་དེ། དེ་ཟིན་ད་ལ། ག་རེ་རེད། བོད་སྐད་ཐོག་ནས་ལབ་ན། ཁྱེད་རང་། ང་། ཁོང་། ཡང་བསྐྱར་སེམས་ཅན་གྱི་ཁོང་། བུ་གི་ཁོང་། བུ་མོ་གི་ཁོང་། དེ་ཚང་མ་ལབ། 您。 དེ་ཚང་མ་ལབ་ཚར་ཡིན། 他。 ཨོ། ཚང་མ་ལབ་ཚར་ཡིན་པ། ན་དེ་རྗེས་ལ་ཡི་གེ་མ་བཏང་ནས་ངས་ཁྱེད་རང་ཚོ་ལ་སྐད་ཆ་དྲི་གི་ཡིན་ད། བུ་གི་ 他། ཨ་ནི་ཡི་གེ་ག་འདྲས་བྲིས་ཀྱི་རེད། ཨ་ནི་ང་ལབ་ན་ག་འདྲས་ལབ་དགོས་རེད། ཁྱེད་རང་ལབ་ན་ག་འདྲས་ལབ་དགོས་རེད། དེ་འདྲའི་ཡི་གེ་མ་བཏང་ནས་ང་ལབ་ཐུབ་པ་བྱེད་ཀྱི་ཡིན་ད། ལགས་སེ་རྒན་ལགས། ཡ་ཡ། ན་ཁྱེད་རང་ཚོ་དེ་ཤོག་གུ་སྒང་ལ་ནང་ལས་དེ་ཤོག་གུ་སྒང་ལ་ཡག་པོ་ཅིག་བྲིས། 拼音དང་སྐད་ཡིག་ཚང་མ་བྲིས་ནས་ང་ལ་བསྐུར་ཤོག་ལོ། ང་ཚོ་གུ་རུབ་ནང་ལ་བསྐུར་ཤོག་ལོ། རྒན་ལགས་ཁྱོད་གུ་རུབ་ནང་ལ་ཁྱོད་གཏོང་ཤོག་ཨ། ནང་ལས་དེ་ཚོ། ལགས་སོ་ལགས་སོ། ལགས་སོ། ཡ། ཁྱོད་ནང་ཡ་ཡ། ཡ་ཡ། 好。ན་ང་ཚོ། ཡ་ཡ། ན་ང་ཚོ་དེ་ལ། ཏེ་སྐོ་ཨ། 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 ང་ཚོ་དུས་ཚོད། ཨ་ལས་དུས་ཚོད་ཚུད་མི་འདུག་ཨ། ཏེ་སྐོ་ཨ། སྐར་མ་4། ལ། ཨོ་ང་ཚོ། ཨ་ལས་ཏེ་དུས་ཚོད་ཡོད་རེད། ང་ཚོ་ཏེ་དུས་ཚོད་ཡོད་རེད། ང་ཚོ་ཏེ་དུས་ཚོད་ཡོད་རེད། ལགས་སེ་རྒན་ལགས། ཨོ་ཡ་ཡ། ཡ་ཡ། ཡི་གེ་མ་བཏང་ནས་ང་ཚོ་ཏེ་ལབ་ཀྱི་ཡིན་ད། ཡི་གེ་མ་བཏང་ནས་ཁྱེད་རང་ཚོ་ཕལ་ཆེར་ཏེ་ཏེ་ཧ་གོ་ཡིན་གྱི་རེད། ཁྱེད་རང་ལབ་ན་ག་འདྲས་ལབ་དགོས་རེད། ཁྱེད་རང་ལབ་ན་他། 我། 他། མ་རེད་མ་རེད། 我། མ་རེད། 我། མ་རེད། 我། 你། 我། 您。 ཡ་ཡ། ཡ་ད་དེ་འདྲས་མ་བྱེད། མི་རེ་རེ་ནས་ཡིན་ད། མི་རེ་རེ་ནས་ཡིན་ད། ངག་དབང་འཇམ་སྒྲོན་ཡིན་ད། དང་པོ་དེ་ངག་དབང་འཇམ་སྒྲོན་ཡིན་ད། དང་པོ་གཅིག་གི། དེ་རྗེས་ལ་ཡིན་ད། ཨོ་ཀེ། ཨོ། ངག་དབང་འཇམ་སྒྲོན། ཨོ་ཁྱེད་རང་ལབ་ན་ག་རེ་རེད། ཨོ། 你། ང་ལབ་ན། 我། ཨོ། ཡ་ཡ། ཁོང་ལབ་ན་ག་རེ་རེད། ཁོང་། བུ་འདི་ལ་ཡིན་པས། བུ། བུ་དེ། 他། 他་ལབ་དགོས་རེད། 他། 他། ཨོ་ཡ། སེམས་ཅན་གྱི་ཁོངས་དེ་ག་རེ་རེད། ཐ། ཨོ་ཡ། བུ་མོ་གི་ཁོངས་དེ་ག་རེ་རེད། ཐ། ཨོ་ཐ། ཡ་ཡ། 谢谢，很好。ཡ། དེ་རྗེས་ལ་བསྟན་འཛིན་དབྱངས་སྒྲོན་ཡིན་ད། བསྟན་འཛིན་དབྱངས་སྒྲོན། ལགས་སོ། ཨ་ནི། ང་ལབ་ན་ག་འདྲས་ལབ་དགོས་རེད། ང་། 我། 我། ཨོ། ཁྱེད་རང་ལབ་ན། 我། ཁྱེད་རང་། 你། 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 ཨོ། 你། 您། ཨོ། 您 ལབ་ཡ་དེ་ག་རེ་རེད། ཞེ་ས་རེད། 您 ལབ་ཡ་དེ། ཨོ། ཨོ་ཡ། ཞེ་ས་རེད། ཨ་ནི་ཕོ་གི་ཁོངས་དེ་ག་འདྲས་ལབ་དགོས་རེད། 他། 他། ཨོ་ཡ། སེམས་ཅན་ལ། སེམས་ཅན་གྱི་ཁོངས་དེ། 它། 它། ཨོ་ཡ། ཨ་ནི་བུ་མོ་གི་ཁོངས་དེ། 她། ཨོ་ཡ། དཔེ་ཡག་པོ། ན་谢谢，很好。ན་ཚང་མ་སོང་སོང་། ན་བསྟན་འཛིན་མཚོ་མོ་ཡིན་ད། བསྟན་འཛིན་མཚོ་མོ། བསྟན་འཛིན་མཚོ་མོ། ཨོ་ཡ། ང་ལབ་ན་ག་འདྲས་ལབ་དགོས་རེད། 我། ཨོ། ཁྱེད་རང་ལབ་ན། 你། ཨོ་ཡ། ཞེ་ས་དེ་您། ཨོ། ཞེ་ས་དེ་您། ཨོ་ཡ། ཨ་ནི་ཕོ་གི་ཁོངས་དེ། 他། ཨོ་ཡ། ཨ་ནི་སེམས་ཅན་གྱི་ཁོངས་དེ། 它། ཨོ་ཡ། བུ་མོ་གི་ཁོངས་དེ། 她། ཨོ་ཡ། 很好，很好，谢谢。ཡ་ཡ། དཔེ་ཡག་པོ་བྱུང་སོང་། ཡ། བསྟན་འཛིན་བདེ་སྒྲོན་ཡིན་ད། བསྟན་འཛིན་བདེ་སྒྲོན། ལགས་སོ་རྒན་ལགས། ཡ་ཡ། ང་ལབ་ན་ག་འདྲས་ལབ་དགོས་རེད། 我། ཨོ། ཁྱེད་རང་ལབ་ན། 你། 你། ཨ་ནི་ཞེ་ས་རྒན་ལགས། 您 གི་ཞེ་ས་དེ་ག་རེ་རེད། 您། ཨོ་ཡ། ཨ་ནི་བུ་མོ། ཕོ་གི་ཁོངས་དེ་ག་འདྲས་ལབ་དགོས་རེད། 他། ཨོ་ཡ། སེམས་ཅན་གྱི་ཁོངས་དེ། 它། ཨོ། ཨ་ནི་བུ་མོ་གི་ཁོངས་དེ། ཁོངས་ལབ་ཡ་དེ། ཨོ་ཡ། 很好，很好，谢谢。做得很好。ཡ། 谢谢。 ཨོ། བསྟན་འཛིན་བདེ་སྐྱིད། བསྟན་འཛིན་བདེ་སྐྱིད། ཡ། ང་ལབ་ན་ག་འདྲས་ལབ་དགོས་རེད། 我། ཁྱེད་རང་ལབ་ན། 你། ཨོ་ཡ། ཨ་ནི་ཞེ་ས་རྒན་ལགས། 您། ཨོ་ཡ། ཞེ་ས་རྒན་ལགས་您། ཨ་ནི་ཕོ་གི་ཁོངས་ལ། 他། ཨོ། སེམས་ཅན་གྱི་ཁོངས་ལ། 它། ཨོ་ཡ། ཨ་ནི་བུ་མོ་གི་ཁོངས་ལ། 她། ཨོ་ཡ། 很好，很好。那谢谢。ཡ། དེ་རྗེས་ལ། སྒྲོལ་མ་སྐྱབས་ཡིན་ད། སྒྲོལ་མ་སྐྱབས། ཨོ་ཡ། ཡ། ང་ལབ་ན་ག་འདྲས་ལབ་དགོས་རེད། 我། 我། ཁྱེད་རང་ལབ་ན། 你། ཞེ་ས་རྒན་ལགས། ནི་ཞེ་ས་ནང་ལ་您། 您། ཨ་ནི་ཁོངས་ལབ་ན། ཕོ་གི་ཁོངས། 他། ཨ་ནི་སེམས་ཅན་ལ་ཁོངས་ལབ་ཡ་དེ། 它། ཨ་ནི་བུ་མོ་ལ། བུ་མོ་གི་ཁོངས་ལ། 她། ཨོ་ཡ་ཡ། 很好，很好，谢谢。ཡ། ན་ཚང་མ་སླེབས་སོང་ཨ། ན་ཚང་མ་ལབ་འདུག་ལོག་ས་ཡིན་པ། ཡིན། ཡ་ཡ། ན་ཁྱེད་རང་ཚོ་ཡག་པོ་བྱུང་སོང་ད། དེ། དེ་ཡིན་ན་ང་ཚོ་དེ་མིང་ཚིག་གསར་པ་ལ་གི། ད་ལྟ་ཆུ་ཚོད་ག་ཚོད་བར་དུ་ཡིག་སྦྱང་རེད། ང་ཚོ་འཛིན་གྲྭ་གཅིག་ལ་45ཡིན་ད། ཧེ་ཡ། ང་ཚོ་ཆུ་ཚོད་4པ་ནས་འགོ་ཚུགས་ར། མ་རེད་པས། རེད། རེད་རྒན་ལགས། འདི་སྐར་མ། ཡ་ཡ། ཆུ་ཚོད། རྒན་ལགས། ད་ལ་ཆུ་ཚོད་12ལ་འགོ་ཚུགས་རེད། ཞོགས་ཀས་ནང་། རེད་པས། ང་ཚོ་ཚོ་ལ་ཆུ་ཚོད་12དང་ཕྱེད་ཀ་ལ། ཨ་ནི་ཆུ་ཚོད་དང་པོ་དང་ཕྱེད་ཀ་ལ་ཚར་གྱི་རེད། ཨ་ལས་རེད་པས། ན་ཆུ་ཚོད། སྤྱིར་བཏང་ཆུ་ཚོད་3མི་འདུག་ཨ། ང་ཚོ་འཛིན་གྲྭ་གཅིག་ལ་45རེད། ཨ་ནི་ཐ་ན་ཆུ་ཚོད་དང་པོ་དང་སྐར་མ་2རེད་ཤག་སྐར་མ་45ཙམ་མི་འདུག་ཨ། ང་ཚོ་འཛིན་གྲྭ་སོ་ནས། ཡ་ད་སྐར་མ་13འདུག་ང་ཚོ་ཡང་བསྐྱར་སྐར་མ་11ལ་ཡིན་ད། དེ་ནས་མཚམས་བཞག་གི་ཡིན། ལོ། ཨོ་ཡ། ང་ཚོ་མིང་ཚིག་ཁ་ཤས་ཅིག་སློབ་སྦྱོང་བྱེད་དགོས། ཁྱེད་རང་ཚོ་ཕལ་ཆེར་ཚང་མ་ཀློག་ཤེས་ཀྱི་རེད། ཨ་ནི། དང་པོ་ཅིག་ངག་དབང་རྒྱང་སྒྲོན་ཡིན་ད། ངག་དབང་རྒྱང་སྒྲོན། དེ་ལགས་སོ། དེ་འདྲ་མ་ཀློག་དེ་རྒྱབ་ལོགས་དེ། ཚང་མ་མཉམ་དུ་ཀློག་གོ་ང་ཚོ། ལགས་སོ་རྒན་ལགས། 我的། དེ་རྒྱབ་ལོགས་དེ་ཡང་བསྐྱར་དེ། 我的。 我的。你的。 我的。 你的。 你的。 您的。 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 他的。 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 她的。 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 他的。 他的。他的。 他的。 ཨོ་ཡ། 我的 ལབ་ན་དོན་དག་ག་རེ་རེད། ང་ང་ཡི། ང་། ཨོ་ང་ཡི་ལབ་དགོས་རེད། ང་ཡི། ཨོ་ཡ། ང་ཡི། 你的 ལབ་ན་ག་རེ་རེད། ཁོ། 你的 ལབ་ན་ཁོ། ཁྱོད་རང་། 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 你 ལབ་ན་ཡི་གེ་དེ་ཁོ་ཡི། 你 ལབ་ན་གཅིག་པུ། ཨོ་ཁོ་ལབ་ཀྱི་འདུག་ཁོ་ཡི་ལབ་དགོས་རེད་ད། 你的 ལབ་ན། ཁོ་ཡི། ཨོ། ཁྱེད་རང་མ་རེད། ཁོ་ཡི་མ་རེད་ད། ཁོ་ཡི་མ་རེད་ད། ཁྱེད་རང་གི། ཁྱེད་རང་གི་ལབ་དགོས་རེད་ད། ཁྱེད་རང་གི་དེབ། ཁྱེད་རང་གི་ཁ་པར། ཁྱེད་རང་གི་སྒོ། ཨོ། དེ་འདྲའི་དོན་དག་རེད་ད། ཁྱེད་རང་གི། 您的 ལབ་ན་དོན་དག་ག་རེ་རེད། 您的 ཞེ་ས་ཅིག་རེད། ཁྱོད་རང་གི་ཞེ་ས་ཅིག་རེད། ལ་ལ་རེད། ཞེ་ས། ཨོ་ཡེ། ཁྱོད་རང་གི་ཞེ་ས། ཁྱེད་རང་གི། 你的། ཨ་ནི། དེ་ག་འདྲས་ཀློག་རེད། དེ་的 的 དེ་ཚང་མ་གཅིག་པ་གཅིག་རྐྱང་ཡིན་པ། ཁྱེད་རང་ཚོ་ཚང་མ་ཀློག་ཤེས་རེད། ཁྱེད་རང་ཚོ་ཚང་མ་ཀློག་ད། 他的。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  ཨོ་他的། 他的 ལབ་ན་དོན་དག་ག་རེ་རེད། 他 ལབ་ན། 他 ལབ་ན་ཁོ། ཨོ་ཁོང་གི། ཁོ་ཡི། ཨོ་ཁོ་ཡི། ཨོ། དེ་དེ། ག་འདྲས་ཀློག་རེད། 他的。 སེམས་ཅན། སེམས་ཅན། ཨོ་སེམས་ཅན་གྱི་ཁོ་ཡི་ལབ་དགོས་རེད། ཨོ་他的། དེ་འོག་ལ། 她的。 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 བུ་མོ་ཡི། ཨོ་བུ་མོ་ཡི། 她的། ཡ། ན་མི་རེ་རེ་ནས་གཅིག་ལབ་ཡིན་ད། ངས་མི། ཨོ་我的 ག་རེ་ག་རེ་ཡིན། 你的 ག་རེ་ག་རེ་ཡིན་གཅིག་ལབ་ད་ནི། 的 的། ཨོ་ཡ་དང་པོ་དེ་ཨ་ནི། ཡ། བསྟན་འཛིན་བདེ་སྒྲོན་ཡིན་ད། བསྟན་འཛིན་བདེ་སྒྲོན། ངས་མིག་ལབ་ད། ངས་མིག་ངས་མིག་ལབ་ན་ག་འདྲས་ལབ་དགོས་རེད། ལ། ངས་མིག་མིག་ངས་མིག་མིག་ལ་ག་འདྲས་ལབ་དགོས་རེད། མིག་ཨམ་ཅོག་ཀོ། ཡོད་རེད་ཨ། ཨ་ནི། ངས་མིག་ག་འདྲས་ལབ་དགོས་རེད། རྒྱ་སྐད་ཐོག་ནས། ངས་མིག་ངས་ལབ་ན་ག་འདྲས། ངས་ལབ་ན་ག་འདྲས་ལབ་དགོས་རེད། བསྟན་འཛིན་བདེ་སྒྲོན་དེ་ག་རེ་རེད། 我的 ལབ་ན་དོན་དག་ག་རེ་རེད། 我眼睛。我的 ངའི། ང་། ཨ་ད། ང་གི། 我的 ལབ་ན་དེ་我 ལབ་ན་ང་རེད་ཨ། 我的 ལབ་ན་ང་ཡི་ལབ་དགོས་རེད་ད། ང་ཡི། ང་ཡི། ཨོ་ང་ཡི་དེབ། ངའི་ཨ་མ། ངའི་པཱ་ལགས། དེ་འདྲའི་དོན་དག་རེད་ད། ང་ཡི་ང་ཡི་དོན་དག་རེད། ང་ཡི། ངའི། ཨོ་ང་ཡི། ངའི། ཨོ་ཡ། ཨ་ནི་དཔེར་ན། ངའི་མིག་ལབ་ན་ཁྱེད་རང་ག་འདྲས་ལབ་དགོས་རེད། 眼睛。 我的། གཅིག་པུ་我 ལབ་མ་རེད། 我的。 我的是ང་རང་། 我的耳朵，我的。 眼睛 ལབ་ད། 我的眼睛。 ཨོ་ཡ། 我的眼睛། ཨོ་ཡ། ཡ། བསྟན་འཛིན་བདེ་སྐྱིད་ཅིག་ལབ་ད། ཨ་ནི་དེ་ཡི་གེ་ཅིག་བེད་སྤྱོད་བཏང་ནས་ཅིག་ལབ་ད། དེ་ཡི་གེ་བེད་སྤྱོད་བཏང་ནས་ཅིག་ལབ་ད། ངའི་ཡི། ཁྱེད་རང་གི་ཅིག་ལབ་ད། ཨ་ནི་རྒྱབ་ལོགས་ཀྱི་མིང་ཚིག་ཅིག་ལབ་བྱས་ན་ད་ག་རང་ཆགས་འགྲོ་གི་རེད། ཨ་ནི་ཁྱེད་རང་གི་མིག་ལབ་ད། ཁྱེད་རང་གི་མིག་我的眼睛。 ཨོ་我的眼睛 ལབ་ན་དོན་དག་ག་རེ་རེད། ངའི་གི་མིག་ཨོ་ཡ། ན་ཁྱེད་རང་གི་མིག་ལབ་ན་ག་འདྲས་ལབ་དགོས་རེད། ཁྱེད་རང་གི། 你的眼睛。 ཨོ་很好很好། ད་ག་རང་། ཨ་ནི་ཁོང་གི། ཨ་ནི་ཨམ་ཅོག་རེད་ལབ་ན་ག་འདྲས་ལབ་དགོས་རེད། ཁོང་གི་ཨམ་ཅོག་ཁོང་གི། ཁོང་ལབ་ན་དེ། དེ་གི་ད་ད། 他的。 他的眼睛。 ཨོ། ཨ་ནི། ཨོ། ཨོ་ཡ། 他的眼睛། ཨ་ནི་ཁོང་གི་ག་རེ་ག་རེ་ཡིན། ཨོ་ཡ། ཚང་མ་གོ་སོང་ཨ། ཡ། ངག་དབང་རྒྱ་མགྲོན་ཡིན་ད། ཅིག་ལབ་ད། ཨ་ནི་ཁོང་གིས། 我的妈妈。 ལབ་ད། 我的爸爸看手机。 ཨོ་ཡ། ཨ་ནི་གཞན་པ་ལབ་ད། ཨ་ནི་ངག་དབང་རྒྱ་མགྲོན། ཁྱེད་རང་གི། 你的手机。 ཨོ། ཁྱེད་རང་གི་ཁ་པར། ཨོ་ཡ་ཡ། 很好很好། དཔེ་ཡག་པོ་ལབ་ཀྱི་འདུག་ཨ་ནི་བསྟན་འཛིན་མཚོ་མོ་ཅིག་ལབ་ད། བསྟན་འཛིན་མཚོ་མོ། བསྟན་འཛིན་མཚོ་མོ་ཁྱེད་རང་ཅིག་ལབ་ད། ཨ་ནི། ངའི་པཱ་ལགས་ལབ་ད། ངའི་པཱ་ལགས། 我爸爸。 མ་རེད་མ་རེད། ཁྱེད་རང་我的ལབ་ད། 我的། ངའི། 我的爸爸。 ཨ་ནི་ངའི་ཨ་མ་ལབ་ན། 我的妈妈。 我的妈妈。 ཨ་ནི་ངའི་ཨམ་ཅོག་ལབ་ན་ག་འདྲས་ལབ་དགོས་རེད། 我的耳朵。 耳朵啊，我的耳朵。哦呀，很好很好，说得很好，谢谢。ཡ་སྒྲོལ་མ་སྐྱབས་ཡིན་ད། སྒྲོལ་མ་སྐྱབས། ཁྱེད་རང་ཅིག་ལབ་ད། ག་རེ་བེད་སྤྱོད་བཏང་ལབ་ནས་འགྲིག་རེད། 他། 您的། ཨ་ནི། ཨ་ནི། ངའི་སྣ་སྒོ་ལབ་ད། ངའི་སྣ་སྒོ། 我的། ངའི་ལབ་ན་ག་འདྲས་ལབ་དགོས་རེད། 我的ལབ་དགོས་རེད་ཨ། 我的། 我的。 我的 鼻子。鼻子。 鼻子。 我的鼻子。ཡ་ཡ། ན་ངའི་མགོ་ལབ་ན་ག་འདྲས་ལབ་དགོས་རེད། ངའི་མགོ། 我的头。 哦，我的头。གཅིག་པ་གཅིག་རྐྱང་། ཡ་ཡ། ཡ། ཁོང་གི་ཨ་ནི་མགོ་ལབ་ན་ག་འདྲས་ལབ་དགོས་རེད། ཁོང་གི་མགོ། ཁོང་གི་ལབ་ན་ག་འདྲས་ལབ་དགོས་རེད། ཁོང་ལབ་ན་ག་འདྲས་ལབ་དགོས་རེད་འདི། 他的ག་རེ་རེད། 他的头。头。头。ཨོ་ཡ། སྒྲོལ་མ་སྐྱབས་ཅིག་ལབ་ད། ཁོང་གི་མགོ་ལབ་ད། ཁོང་གི་མགོ་ལབ་ན་ག་འདྲས་ལབ་དགོས་རེད། 他的 头。头。他的头。 头。 他的头。 ཨོ་ཡ། ཡ། ན་བསྟན་འཛིན་དབྱངས་སྒྲོལ་ཡིན་ད། བསྟན་འཛིན་དབྱངས་སྒྲོལ། ཨོ། ཡ། ཁྱེད་རང་གི་མིག་ལབ་ན་ག་འདྲས་ལབ་དགོས་རེད། ཁྱེད་རང་གི་མིག་我的。 མ་རེད་མ་རེད། ཁྱེད་རང་ཁྱེད་རང་ཁྱེད་རང་ལབ་ན། 我的ལབ་དགོས་རེད། ཁྱེད་རང་གི་ལབ་ན། ཁྱེད་རང་ཨ། 他的 他མ་རེད་ད། ཁྱེད་རང་གི་ལབ་ན། ཁོང་གི་ལབ་ན་དེ་他ལབ་དགོས་རེད་ཨ། ཁྱེད་རང་ལབ་ན། ཁྱོད་ལབ་ན་你ལབ་དགོས་རེད་ཨ། 你的ག་རེ་རེད། 哦，你的眼睛。 ཨོ་དེ་བེད་སྤྱོད་བཏང་ད། 你的眼睛。ཨོ་ཡ། ཁྱེད་རང་གི་མགོ་ལབ་ན་ག་འདྲས་ལབ་དགོས་རེད། ཁྱེད་རང་གི་མགོ་ལབ་ན་ག་འདྲས་ལབ་དགོས་རེད། 你的头。 ཨོ་你的头。ཡ་ཡ། ན་ཁོང་གི་སྐྲ་ལབ་ན་ག་འདྲས་ལབ་དགོས་རེད། སྐྲ། ཁོང་གི་སྐྲ། 他的头发。 哦，他的头发。ཡ་ཡ། 很好很好，谢谢。ཡ་ཡ། གཞན་པ་ཚོ་ལབ་ཐུབ་མ་སོང་། གཞན་པ་ལོག་ས་ཡིན་པ། སྒྲོལ་མ་སྐྱབས་ཡང་བསྐྱར་ཡིན་ད། སྒྲོལ་མ་སྐྱབས། སྒྲོལ་མ་སྐྱབས་ཡིན་ད། ཨ་ནི། ཁྱེད་རང་གི་ཨ་ནི་ཁ་ལབ་ན་ག་འདྲས་ལབ་དགོས་རེད། ཁྱེད་རང་གི་ལབ་ན་སྤྱིར་བཏང་ག་རེ་ལབ་དགོས་རེད། ཁྱེད་རང་གི། 他的。 མ་རེད། 他的ཁྱེད་རང་གི་ལབ་ན་ག་རེ་རེད། དེ་ག་རེ་རེད། ཡི་གེ་དེ། 你的ལབ་དགོས་རེད། 你的。 你的。 ཨོ། 你的ལབ་ན་ཁྱེད་རང་གི་ལབ་དགོས་རེད། ཨོ། དེ་རྒྱབ་ལོགས་དེ་的的དེ་ཚང་མ་གཅིག་པ་རེད། 我དེ་ཨ་ནི་དེ་ལོགས་ཀ་ལོགས་ཀ་ང་ཚོ་ཚང་མ་དེ་ཡི་གེ་གཅིག་ཨ་ནི་སིང་གལ་གྱི་ཚང་མ་དེ་སློབ་ཆེན་བྱེད་ས་ཡིན་པ་དེ་དོན་དག་རྒྱབ་ལོགས་དེ། 的的སྦྱར་ཚར་ན་ཚང་མ་ངའི་ཡི། ཁོ་ཡི། ཁོང་གི་དེ་ཚོའི་དོན་དག་སླེབས་ཀྱི་རེད། ཧ་གོ་སོང་ཨེ། ཧ་གོ་སོང་ཨ། ཡ་ཡ། ན་སྒྲོལ་མ་གི་ཨ་ནི། འདི་བེད་སྤྱོད་བཏང་ནས་ཅིག་ལབ་ད། ཨ་ནི། ཁོང་གི་ཨ་ནི་མགོ་ལབ་ན་ག་འདྲས་ལབ་དགོས་རེད། ཚ་དེ། ཨ་ནི་ཀོ་ལབ་ན་ཀོ་ལ་ག་འདྲས་ལབ་རེད། ཐོ། ཐོ། ཚ་དེ། ཁོང་གི། ཐོ། ཡ་ཡ། ཨ་ནི་ཁོང་གི་པཱ་ལགས་ལབ་ན་ག་འདྲས་ལབ་རེད། པཱ་ལགས་མ་ཡོད་རེད་ཨ། ཁོང་གི་པཱ་ལགས་ལབ་ན། 他的 他的 པ་པ། 爸爸。 他的爸爸。 ཨོ་ཡ། ཨ་ནི། ངའི་རྒན་ལགས་ལབ་ན་ག་འདྲས་ལབ་དགོས་རེད། 我的。 རྒན་ལགས་ལབ་ན་རྒྱ་སྐད་ཐོག་ནས་ག་འདྲས་ལབ་དགོས་རེད། 汉语怎么说？ 手指。 མ་རེད་མ་རེད། ངའི་རྒན་ལགས་རྒན་ལགས། རྒན་ལགས་ལབ་ན་ག་འདྲས་ལབ་དགོས་རེད། 老师 ལབ་དགོས་རེད་ཨ། 老师。 我的。 我的老师。 我的老师。 ངའི་རྒན་ལགས་ལབ་དགོས་རེད། 我的老师。 ཨ་ནི། ངའི་པཱ་ལགས་ལབ་ན་ག་འདྲས་ལབ་དགོས་རེད། 我的 ག་རེ་རེད། 我的爸爸。 我的爸爸。 ཡ་ཡ། ངའི་དོན་དག་རེད། དེ་དོན་དག་ཁྱེད་རང་ཚོ་ཚང་མ་གོ་ཚོད་སོང་ངས། ཨོ་ཡ། ཚང་མ་གོ་ཚོད་སོང་ཨ། ཡ་ཡ། ཡ་ཡ། ན་ང་ཚོ་འདི་ལ་མཚམས་བཞག་གི་ཡིན་ད། ཁྱེད་རང་ཚོ་ཨ་ནི། དེ་གཞུག་གུ་སྒང་ལ་ཡག་པོ་བྲིས། དོན་དག་ཧ་གོ་བ་བྱེད། ལགས་སེ་རྒན་ལགས། ཨོ་ཡ། ན་ཁྱེད་རང་ཚོ། འོ་ད་ནི་ད་དེ་རྒྱབ་ལོགས་ལ་ཚིག་གྲུབ་བཟོས་ཐུབ་ན་དཔེ་ཡག་པོ་ཡོད་རེད། ཚིག་གྲུབ། ཧ་གོ་སོང་ངས། ཨོ་ཡ། སྒྲོལ་མ་རྒྱབ་ཡག་པོ་གོ་ཚོད་སོང་ངས། སྒྲོལ་མ་རྒྱབ། གོ་ཚོད། ཡ་ཡ། ཡ། བསྟན་འཛིན་བདེ་སྒྲོན་ལབ་ད། ད་ད་ཡི་གེ་ཁོ་པར་ཅིག་གཏོང་ད། ཡ་ཡ་ང་བཏང་གི་ཡིན་ཨང་། ཡ་ཡ། ལགས་སོ། ཡ་ཡ། རྒན་ལགས་ཐུགས་རྗེ་ཆེ། ལགས་སོ། 不客气。 好好。 ན་ང་ཚོ་དེ་ལ་མཚམས་བཞག་གི་ཡིན་ད། 老师谢谢。 好好。 老师再见。 好好，再见再见。 谢谢老师，再见再见。 好，再见再见。再见再见。 老师再见。 好，再见再见。好，再见。 再见。 再见再见。 OK，从吗？表演吗？ 啪啪，奇怪，wacht even。 Oké, wat? Nee, dat kan niet, want de meester komt terug. Meester komt terug met de andere groep. Ik bel je, ja? Wacht even, nee, mijn zus, mag niet, mag niet. Hoezo? Je mag bellen in je eigen iPad. Ja, maar ik mag niet bellen. Ik wil niet bellen. We gaan Roblox spelen. Ja, in Roblox, ik wil niet bellen en ik kan niet chatten in Roblox. Ja, maar mijn iPad is stuk, dus ik moet alleen maar bellen. Jimino! Please. Please. Au, Jimmy! Please. Sama. Segundas. Segundas. Sama. Sama. Doei, Loes. Sama. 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 Sama, please. Ik kan niet. Ik kan niet chatten omdat mijn iPad stuk is. Sama. Maar je zus heeft toch je iPad nodig? Ja, ik ben een rat, homo. Is dat niet? I have online school and blah blah blah. So I have to be quick. པད་མ་དོན་གྲུབ། ང་སྐར་མ་1་དགོས་ཨ། མལ་ཊི་ལེ་སན། ཁྱོད་དེ་འདྲ་ཕོན་ལ་ཡོད་གོ་ཡོད་དེ་འདྲ། ཕོན་ནང་ཕོན་ནང་དེ་འདྲ།